རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150བོད་ཟླ་8པའི་ཚེས་28དང་ཕྱི་ཟླ་10པའི་ཚེས་12གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཚེས་12ཉིན་རྒྱ་གར་རྒྱལ་ས་ལྡི་ལི་ནས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པའི་སྐོར་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ལམ་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་གྱིས་སྐུའི་འཕྲོད་བཞེས་བརྟག་དཔྱད་གྲུབ་མཚམས། དེ་རིང་ཕྱི་ཚེས་12ཉིན་མགོན་པོ་གང་ཉིད་སྔར་རྒྱུན་བཞིན་སྐུ་ཁམས་གསལ་ཐང་ཐོག་སྐུ་འཁོར་ལྷན་རྒྱས་དང་བཅས་པ་རྒྱལ་ས་ལྡི་ལི་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད་འདུག་དེ་ཡང་ཉེ་ལམ་༸གོང་ས་མཆོག་ལྡི་ལིར་སྐུའི་འཕྲོད་བཞེས་བརྟག་དཔྱད་དང་འབྲེལ་བོད་ཕྱི་ནང་གཉིས་ཀྱི་དད་ལྡན་པ་ཚོས་སེམས་འཚབ་འབྱུང་བཞིན་པར་བརྟེན། མགོན་པོ་གང་ཉིད་ཀྱི་སྐུ་ཁམས་ཀྱི་གནས་སྟངས་སྐོར་འདི་ག་ཨ་རི་རླུང་འཕྲིན་ཁང་ནས་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་མཆོག་ལ་བཅར་འདྲི་ཞུས་པའི་ནང་། བླ་སྨན་པ་མཆོག་ནས་སྐུའི་འཕྲོད་བསྟེན་སྔར་བཞིན་གསལ་ཐང་ཡིན་པས། བོད་ཕྱི་ནང་ཀུན་གྱི་བོད་མི་གཙོས་པའི་དད་ལྡན་པ་ཚོས་ཐུགས་འཚབ་གནང་མི་དགོས་པ་གསུངས་གནང་འདུག་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་འཁོད་སྐབས་ཕེབས་ལམ་གཡས་གཡོན་དུ་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་དད་ལྡན་པ་སྟོང་ཕྲག་མང་པོས་རུ་དར་སྒྲིག་བཞིན་སྲོལ་རྒྱུན་གླུ་གར་གཟིགས་འབུལ་དང་། ལག་ཏུ་མཇལ་དར་དང་མེ་ཏོག་བདུག་སྤོས་སོགས་འཁྱེར་ཏེ་དགའ་དད་སྤྲོ་གསུམ་གྱི་ངང་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད་འདུག་ཡང་ཨ་རིའི་གྲོས་ཚོགས་འོག་མའི་ནང་གྲོས་ཚོགས་ཀྱི་ཚོགས་གཙོའི་གནས་སུ་སྐུ་ཞབས་སི་ཊིབ་སི་ཀེ་ལིས་མཆོག་གིས་མིང་འདོན་གནང་ཡོད་པའི་སྐོར་གསན་རོགས་གནང་། དེ་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་བར་ལམ་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཞབས་ཀེ་ཝིན་མེ་གྷར་ཐི་མཆོག་ཚོགས་གཙོའི་གནས་ནས་གནས་དབྱུང་བཏང་པའི་རྗེས་སུ་སྐུ་ཞབས་སི་ཊིབ་སི་ཀེ་ལིས་མཆོག་ལས་གནས་ལ་བསྐོ་རྒྱུའི་མིང་འདོན་གནང་ཡོད་པ་རེད་འདུག་ཡིན་ན་ཡང་ཁོང་མཐའ་མའི་རྒྱལ་ཁ་ཐོབ་རྒྱུར་གྲོས་ཚོགས་ཀྱི་མང་མོས་ཀྱི་རྒྱབ་སྐྱོར་དགོས་རྒྱུའི་གདོང་ལེན་གནང་རྒྱུ་ཡིན་པ་རེད་འདུག་ཁོང་ནི་ཁྲག་གི་འབྲས་ནད་ཕོག་པའི་གང་ཟག་ཞིག་ཀྱང་ཡིན་པ་དང་། དེ་སྔ་ཕྱི་ལོ་2017ལོར་རྩེད་མོའི་སྦྱོང་བརྡར་ཞིག་གི་སྐབས་སུ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལ་མེ་མདའ་བརྒྱབ་སྐབས་རྨས་སྐྱོན་ཕོག་ཡོད་ན་ཡང་ཚོར་ཤུགས་ཐུབ་མཁན་ཞིག་ཡིན་པར་མང་པོས་ཁོང་ལ་བསྔགས་བརྗོད་ཡང་གནང་གི་ཡོད་པ་རེད་འདུག་ཁོང་གྲོས་ཚོགས་ཀྱི་ཚོགས་གཙོར་མིང་འདོན་གནང་བར་འཛམ་གླིང་གི་མི་མང་ཚོས་ང་ཚོའི་གྲོས་ཚོགས་འདི་བཞིན་མུ་མཐུད་དུ་ལས་བཞིན་ཡོད་པའི་བརྡ་ལན་གཏོང་དགོས་པ་གསུངས་གནང་འདུག་སྤྱིར་ཚོགས་གཙོའི་མཐའ་མའི་འོས་འདེམས་འདི་བཞིན་ཁ་སང་གནང་རྒྱུ་ཡིན་ན་ཡང་དུས་ཚོད་འཕྱིས་པའི་རྐྱེན་གྱིས་གནང་ཐུབ་མེད་པ་རེད་འདུག་ཡང་བོད་ནང་རྒྱ་གཞུང་གིས་དབྱེ་བའི་ཟི་ཁྲོན་གྱི་དཀར་མཛེས་རྫོང་ཁུལ་དུ་རྒྱ་ནག་ནས་བོད་ཀྱི་སློབ་གྲྭ་ཁག་གི་ནང་བོད་ཀྱི་སྐད་ཡིག་མེད་པ་བཟོ་རྒྱུའི་བཀའ་རྒྱ་བཏང་ཡོད་པའི་སྐོར་གསན་རོགས་གནང་། དེ་ཡང་དེང་སྐབས་བོད་ནང་རྒྱ་གཞུང་གིས་དབྱེ་བའི་ཟི་ཁྲོན་དཀར་མཛེས་བོད་རིགས་རང་སྐྱོང་ལྗོངས་ཁུལ་དུ་ཕྱི་ལོ་2024ནས་བཟུང་བོད་སྐད་ནང་སློབ་ཁྲིད་བྱེད་རྒྱུ་མིན་པ་རྒྱ་གཞུང་གིས་བཀའ་ཁྱབ་བཏང་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ནས་ཤེས་ཐུབ་པ་བྱུང་ཡོད། འདི་ལོ་ཕྱི་ཟླ་6པའི་ནང་རྒྱ་ནག་གཞུང་ནས་དཀར་མཛེས་ཁུལ་དུ་སློབ་གྲྭ་ཚོའི་ནང་བོད་སྐད་ཐོག་སློབ་ཁྲིད་བྱེད་མི་ཆོག་པའི་བརྡ་ཁྱབ་ཞིག་བཏང་ཡོད་པ་དང་། རྗེས་སུ་ཕྱི་ཟླ་9པའི་ནང་སློབ་འགོ་གསར་པ་ཚུགས་པའི་སྐབས་སུ་ཡང་དཀར་མཛེས་ཁུལ་གྱི་སློབ་གསོ་ལས་ཁུངས་ཟེར་བ་ཞིག་ནས་སློབ་གྲྭ་སོ་སོ་ལ་ཕྱི་ལོ་2024ནས་བཟུང་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་སློབ་གྲྭ་ཆུང་འབྲིང་ཚང་མའི་ནང་བོད་ཡིག་སློབ་ཁྲིད་བྱ་ཆོག་གི་མེད་པ་རེད་འདུག་སྤྱིར་དེ་སྔ་སློབ་ཚན་མང་པོ་ཞིག་རྒྱ་སྐད་ནང་སློབ་ཁྲིད་བྱེད་ཀྱི་ཡོད་ན་ཡང་བོད་ཡིག་ཡང་སློབ་ཚན་གྱི་གྲས་སུ་སློབ་ཁྲིད་བྱེད་ཀྱི་ཡོད་པ་རེད་འདུག་དེ་དང་ཆབས་ཅིག་རྒྱ་ནག་གཞུང་གིས་བོད་ནང་ཆ་བགོས་བྱས་པའི་ཀན་སུའུ་དང་མཚོ་སྔོན། ཡུན་ནན། བདེ་ཆེན་དང་ལྷ་ས་བཅས་སུ་ཡང་རིམ་པས་སློབ་གྲྭ་ཁག་གི་ནང་བོད་ཀྱི་སྐད་ཡིག་ནང་སློབ་ཁྲིད་བྱེད་རྒྱུ་མེད་པ་བཟོ་འཆར་ཡོད་པའི་རྒྱ་ནག་གི་སྲིད་བྱུས་སྤེལ་འགོ་ཚུགས་ཡོད་པ་རེད་འདུག་ཡང་མཚམས་འདི་ནས་བོད་དང་རྒྱལ་སྤྱིའི་གནད་དོན་གཞན་ཁག་ཅིག་གཟིགས་རོགས་གནང་། ཟླ་འདིའི་ཚེས་10ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་མེག་སི་ཀོ་གྲོས་ཚོགས་ཀྱི་ཚོགས་གཞོན་ཀར་ལ་ཨ་མ་ཛན་གཙོ་བཞུགས་ཐོག་གྲོས་ཚོགས་སུ་ཆེ་བསྟོད་ཞུས་གནང་ཡོད་པ་རེད་འདུག་ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་འཛམ་བུ་གླིང་གི་ནང་གྲོས་ཚོགས་འཐུས་མིའི་གྲས་མང་ཤོས་500ཡོད་པའི་གྲོས་ཚོགས་སུ་དགའ་བསུ་དང་ཆེ་བསྟོད་གནང་བ་ནི་བོད་དོན་འཐབ་རྩོད་དང་བོད་མིར་རྒྱབ་སྐྱོར་ཚད་མཐོ་པོ་མཚོན་པ་མ་ཟད། བོད་ནང་གི་བོད་མི་རྣམས་ནས་འདས་པའི་ལོ་ངོ་མང་པོའི་རིང་རྒྱ་གཞུང་གི་གདུག་རྩུབ་མནར་གཅོད་འོག་སྡུག་སྦྱོང་མྱངས་པ་ལའང་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་གསལ་པོ་བསྟན་ཡོད་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་སྟེང་བཀོད་གནང་འདུག་དེ་ཡང་མེག་སི་ཀོ་གྲོས་ཚོགས་སུ་གྲོས་ཚོགས་འཐུས་མི་སལ་ཝ་ཏོར་ཀ་རོ་ལགས་སྐུ་བཞེངས་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ངོ་སྤྲོད་དང་འབྲེལ་མེག་སི་ཀོར་ཆེས་ཐོག་མར་ཕེབས་པར་དགའ་བསུ་ཞུས་ཐོག་མེག་སི་ཀོ་ནང་གི་བོད་དོན་རྒྱབ་སྐྱོར་བ་ཡོངས་ཀྱི་ཚབ་ཞུས་ཏེ་བོད་དོན་འཐབ་རྩོད་དང་བོད་མིར་རྒྱབ་སྐྱོར་ཚད་མཐོ་པོ་ཞིག་ཞུས་གནང་ཡོད་པ་རེད་འདུག་ཡང་ད་ལྟ་ཨི་ཟི་རེལ་དང་ཧ་མཱས་གཉིས་ཀྱི་དམག་འཁྲུག་དེ་བཞིན་ཉིན་གྲངས་དྲུག་པའི་མཚམས་སུ་སླེབས་ཀྱི་ཡོད་པ་དང་། ཕྱོགས་གཉིས་ནས་ཕན་ཚུན་ལ་མེ་ཤུགས་འབར་མདེལ་ལ་སོགས་པ་བེད་སྤྱོད་བྱས་ཏེ་གཏོར་རྒོལ་མང་དག་ཞིག་བྱ་བཞིན་པ་རེད་འདུག་ཨི་ཟི་རེལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལགས་ནས་ཀྱང་གཟུགས་མཐོང་རླུང་འཕྲིན་བརྒྱུད་དེ་ང་ཚོས་ཁོང་ཚོ་རྩ་བ་ནས་མེད་པ་བཟོ་རྒྱུ་དང་ཧ་མཱས་ཀྱི་མི་གཅིག་ཀྱང་ལྷག་རྒྱུ་མེད་པ་བཟོ་རྒྱུ་ཡིན་པའི་གསལ་བསྒྲགས་བསྐྱངས་གནང་ཡོད་པ་རེད་འདུག་དེ་དང་ཕྱོགས་མཚུངས་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀིན་ལགས་ནས་ཀྱང་ཨི་ཟི་རེལ་གྱི་ཕྱོགས་སུ་ཕེབས་ཏེ་མུ་མཐུད་དེ་ཨ་མི་རི་ཀའི་རྒྱབ་སྐྱོར་གྱི་རྣམ་པ་སྟོན་གནང་བཞིན་ཡོད་པ་རེད་འདུག་ད་བར་གྷ་ཟ་ལུང་གཤོང་གི་ནང་དུ་ཡུལ་མི་འབུམ་གཉིས་དང་ཕྱེད་ཀ་ལྷག་གིས་རང་གི་སྡོད་གནས་མེད་པར་གྱུར་ཡོད་པ་དང་། ཧ་མཱས་ཀྱི་ཕྱོགས་ནས་ཨི་ཟི་རེལ་ལིའི་མི་གྲངས་150ཙམ་འཛིན་བཟུང་བྱས་ཡོད་པ་རེད་འདུག་ད་ལྟ་འགྲོ་བཞིན་པའི་འཁྲུག་རྩོད་ཀྱི་ནང་ཨི་ཟི་རེལ་གྱི་ཡུལ་མི་1300ལྷག་དང་། ཡང་གྷ་ཟ་ནང་ཡུལ་མི་1200ལྷག་འདས་གྲོངས་སུ་གྱུར་ཟིན་ཡོད་པ་རེད་འདུག་ཡང་རང་ལོ་63ལ་སོན་པའི་འཇམ་དབྱངས་བསྟན་འཛིན་ལགས་ནས་ཟླ་འདིའི་ཚེས་12ཉིན་བཞུགས་སྒར་རྡ་རམ་ས་ལ་ནས་གནས་མཆོག་རྡོ་རྗེ་གདན་གྱི་བར་ང་ཚོ་བོད་ནམ་ཡང་མ་བརྗེད་ཅེས་པའི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འགོ་བཙུགས་གནང་ཡོད་པ་རེད། དེ་བཞིན་འཇམ་དབྱངས་བསྟན་འཛིན་ལགས་ཀྱིས་ལས་འགུལ་འདི་སྤེལ་དགོས་དོན་ནི་རྒྱ་གར་ཡུལ་མིའི་ཁྲོད་བོད་ཀྱི་གནད་དོན་དང་བོད་མི་ཞེས་པ་གང་ཡིན་མིན་སྐོར་གོ་རྟོགས་སྤེལ་རྒྱུ་དང་། གཞན་འཆར་ལོའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཁག་ལེགས་གྲུབ་ཡོང་བའི་སྨོན་ལམ་དང་། མ་འོངས་པར་གཞོན་སྐྱེས་ཚོས་བོད་དོན་ལས་འགུལ་སྤེལ་རྒྱུའི་ཐད་ལ་སེམས་ཤུགས་སྤེལ་ཆེད་ཡིན་སྐོར་གསུངས་གནང་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།